ལས་ཀ་ག་དུས་ཡིན་ན་ཡང་རོ་གནད་འགག་ཟིན་དགོས་རེད་ཟེར་བ་དྲན་གི་རེད། མང་པོ་ཐོས་པ་ལས་ཀྱང་ཐོས་དང་ཐོས་དགོས་ར། མང་པོ་ཐོས་པའི་དོན་དག་དེ་རོ་རྡོག་རྡོག་ལ་ཚུར་དྲིལ་ནས་རོ་གནད་འགག་ཟིན་ཐུབ་དགོས་འདུག་ཤེས་བྱ་གི་ཆོས་ག་ཚོད་ཤེས་ཡོད་ན་ཡང་རོ་འདི་གནད་འགག་དེ་ཟིན་ཐུབ་དགོས་འདུག་རོ། དཔེར་ན་ང་ཚོ་དཔེ་བཞག་གི་ཡོད་རོ། ཁྱི་ལ་རྡོ་གཞུས་ན། ཁྱི་དེ་རྡོ་གི་རྗེས་ལ་འགྲོ་གི་རེད། ཨ་ནི་རྡོ་གཞུ་མཁན་གྱིས་རྡོ་དཔེ་མང་པོ་གཞུ་གི་རེད། རྡོ་གི་རྗེས་ལ་འགྲོ་ན་རོ། རྡོ་རྫོགས་ཡ་ཡོད་མ་རེད་ར། ཁོ་རྡོ་རྗེས་ལ་འགྲོ་ཡང་བསྐྱར་རྡོ་ཞིག་གཞུ་གི་རེད། ཡང་བསྐྱར་རྡོ་ཞིག་གཞུ་གི་རེད། རྡོ་ལ་རྫོགས་ཡ་ཡོད་མ་རེད། སེང་གེ་གི་སྤྱོད་པ་དེ་འདྲ་ཡོད་མ་རེད་ད། སེང་གེ་ལ་རྡོ་གཞུ་དང་རོ། རྡོ་གཞུ་མཁན་མི་དེ་ག་བ་འདུག་ལབ་ན་འཚོལ་གི་ལབ་དོ། རྡོ་གཞུ་མཁན་མི་དེ་འཚོལ་སོང་ན་རོ། ཟིན་སོང་ན་རོ། དེ་ནི་ཁྱོད་རྡོ་གཞུ་མཁན་རག་གི་མ་རེད། དེ་འདྲའི་འདྲ་བོ་ལས་ཀ་ག་རེ་ཡིན་ན་ཡང་མང་པོ་ཅིག་མང་པོ་ཅིག་ཐོས་པ་ཐོས་དོན་སེམས་ལ་ཤར་ནས་གནད་འགག་དྲིལ་ནས་རོ་ལས་ཀ་ལས་དེ་གལ་ཆེན་པོ་རེད་དྲན་གྱི་ཡོད་ད་ངས་ལབ་ན། གནད་འགག་ཟེར་ན་ཨ་དེ་བྱས་ནས།